ཨ་ནི་དེའི་མཇུག་ལ་དེ་ག་རེ་འདུག་ལབ་ན། ང་ཚོ་གསལ་བྱེད་ཡི་གེ་གཉིས་མཉམ་དུ་སྦྲེལ་བ་ཡིན་ན་ཨ་ནི་འདོན་སྟངས་མ་འདྲ་བ་ཅིག་འདུག་བ། དཔེ་ཆ་བཞག་ན་SH་ཤ་རེད་འདུག་བ། SH་ལ་ཤ་འདོན། དཔེ་ཆ་བཞག་ན་SHOES ཤུས། ཤུས་ལབ་ན་ལྷམ་གོག་ལབ། ཤུས། དེ་ནས་SHIRT་ཤར། ཤར་ལབ་ན་ཡང་འོག་འཇུག་ལབ། འོག་འཇུག་འདུག་བ། དེ་ནས་CH་ལ་སྒྲ་གདངས་གཉིས་ལས་ཆ་དང་ཁ་གཉིས་ཆ་ལས། དང་པོ་གཉིས་དེ་ཆ་རེད་ད། CHILD་ཆའིལ་ཌི། ཆའིལ་ཌི་ལབ་ན་ཡང་ད་ལྟ་འདི་རེད། ང་ཚོ་སྤུ་གུ་ཡ་སྤུ་གུ་ཆུང་ཆུང་འདུག་བ། འོ་འདི་ལ་ལབ། དེ་ནས་CHAIR་ཆེར། ཆེར་ལབ་ན་རྐུབ་བཀྱག་ལབ། དེ་ནས་འདི་བ་ལ་ཁྲིས་མཱས་ལབ་འདུག་བ། CHRISTMAS་ཁྲིས་མཱས་ལབ་ན་ཡེ་ཤུ་གི་ད་ལྟ་ལོ་གསར་རོ་ཞིག་འདུག་བ། འོ་འདི་ལ་ལབ། ཁ་འདོན་གྱི་འདུག་བ་འདི་ན། དེ་ནས་འདི་ནང་ལོགས་ད་ལྟ་འདི་བྲིས་མི་འདུག་སི་ཀུལ་ལ་ཡང་ང་ཚོ་སློབ་གྲྭ། SCHOOL་ར་སི་ཀུལ་ལ་དེ་ཡང་འདི་ལ་ཁ་ནས་འདོན་གྱི། བྱས་ཙང་ཁ་དང་ཆ་གཉིས་ཆ་འདོན་ཡས་དེ་འདྲ་ཡོད། PH་ལ་ཧྥ་འདོན་ཧྥ། PHONE་ཕོན་ལབ་ད་ཕོན། མོ་བཱའིལ་ཕོན་ལབ་ད་ལག་ཐོགས་ཁ་པར། དེ་ནས་PHOTO་ཕོ་ཊོ་ལབ་ད་ཕོ་ཊོ། པར་ལབ་ཡ་ཅིག་འོ་འདིར། དེ་ནས་འདི་སྒང་ལ་ཁ་སང་FH་ཅིག་འདུག་ཨ། འོ་འདི་ངས་ཕལ་ཆེར་ནོར་ཡིན་ས་རེད་ལབ་སོང་ཨ། འོ་འདི་ཕལ་ཆེར་TH་ཡིན་ས་རེད། ཁོ་ཚོ་གི་བྲིས་སྟངས་དེ་ནོར་ཡིན་ས་རེད། TH་ཡིན་ན་ཐ་དང་ས་ད་ད། ཐ་དང་ད་གཉིས་ཆ་ལས། དང་པོ་ཐ་ལས་རྒྱུ་དཔེ་གཉིས་བཞག་ན། Thank you ལབ་ཡ། Thank you ལབ་ན་ཐུགས་རྗེ་ཆེ་ལབ་ཡ་ཅིག་ཨ། འོ་འདི་རེད། དེ་ནས་think། THINK ཐིང་། ཐིང་ལབ་ན་བསམ་བློ་བཏང་བ་རེད་བ། དེ་ནས་ད་ད་ཡོད་རྒྱུ་this ལབ་ཡ། THIS this ལབ་ན་འདི་ལབ་ཡ་ཅིག་ཨ། འོ་འདིར། གཉིས་པ་དེ་these ལབ་ཡ་འདུག་བ། THESE these། These ལབ་ན་འདི་ཚོ་རེད། དེ་ནས་WR་དེ་ལ་ར་འདོན། W་དེ་གི་སྒྲ་ཡོད་མ་རེད། དཔེ་བྱས་ན་wrong ལབ་ཡ་འདུག wrong ལབ་ན་ནོར་བ་རེད་བ། བྱས་ཙང་W་གི་སྒྲ་དེ་ཡོད་མ་རེད། Wrong ལབ་ཁ་ཐུག་འདོན་ཡ་རེད། དེ་ནས་KN་ཅིག་འདུག་ཨ། ན་འདོན། ན། ན་འདོན་དུས་ཨ་ནི་know ལབ་ཡ་དང་I know you ལབ་ཡ་ཅིག་ཨ། K་གི་སྒྲ་དེ་ཡོད་མ་རེད། དེ་ནས་NG་ཞིག་འདུག་ཨ། དེ་ལ་ང་འདོན་ང་། དཔེ་ཆ་བཞག་ན་ང་ཚོ་བོད་པའི་མིང་ནང་ལོགས་ངག་དབང་ལབ་ཡོད། ངག་དབང་ལབ་དེ་མིང་ང་ལབ་དེ་དེ་སུ་བྱས་ནས་བྲིས་དགོས་རེད། འོ་འདུག་སེ་རེད།